འཁྱག་ཏུ་འདི་གི་ད་སྐབས་རེ་ཡང་ཅིག་ད་གནས་ཚུལ་དཀའ་ངལ་འདྲ་ད་ཏན་ཏན་ཡོང་གི་རེད། དེ་ཡིན་ནའི་ད་བོད་པའི་ལ་རྒྱ་ཞེན་ཁོག་འདོར་མེད་ཀྱི་ཐོག་ནས་ད་སོ་སོའི་ད་མི་རིགས་ཀྱི་གཞུག་གུ་མཐུད་མཁན་དེ་ཡག་པོ་ཅིག་ཡོང་ཐུབ་ཡག་གི་ད་རེ་བ་བརྒྱབ་བྱས་སློབ་གྲྭ་བཙུགས་ནས་ད་ཁྱེད་རང་ཚོ་ལས་ཀ་འདུག་བྱེད་ཀྱི་ཡོད་རེད། ད་དོན་ཡང་ཐུགས་རྗེ་ཆེ་ཟེར་གྱི་ཡིན། ང་ཚོ་བོད་པའི་མི་ཐོག་ད་ལྟའི་མི་ཐོག་འདི། དཔེར་ན་ད་ངའི་མི་ཐོག་འདི་ད་ང་ཚོའི་རྗེས་གང་ལྟར་མི་ཐོག་ཁྱེད་རང་ཚོ་གཞོན་པ་འདི། ང་ཚོའི་མི་ཐོག་གཉིས་པོ་འདི་ད་བོད་རྒྱལ་རབས་ལོ་རྒྱུས་ད་ལོ་སྟོང་ཕྲག་ད་གཉིས་ཡིན་ནའི་འདྲ། བོན་ལུགས་སྤྲད་ནས་བཤད་པ་ཡིན་ན་ཧ་ལམ་ལོ་སྟོང་ཕྲག་བཞི་ལྔ་དེ་འདྲ་ཅིག་གི་ད་རིང་ལ་ཡ་ཧ་ལམ་ད་བྱུང་མ་མྱོང་བའི་གོད་ཆག་ཅིག་ད་དེ་རིང་ཁ་སང་འཕྲད་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོའི་མི་ཐོག་འདི་ཕྱོགས་གཅིག་ནས་བསམ་བཏང་ན་བསོད་ནམས་དམན་པོ་རེད། བསོད་བདེ་སྐམ་པོའི་ད་མི་ཐོག་ཆགས་རེད། སོ་སོའི་ལུང་པ་བྲལ། སོ་སོའི་ལུང་པ་ཁོ་རང་གནས་དང་མ་གནས་ཀྱི་མཚམས་ལ་སླེབས་བསྡད་པ་ཅིག་ཡིན་དུས་ཙང་ནས་སེམས་སྐྱོ་བོའི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ཡང་ཕྱོགས་གཅིག་ནས་བསམ་བཏང་ན་ད་ང་རང་ཚོ་བོད་མི་རང་ཉིད་ལ་ཡ་འཇོན་ཐང་ཡོད་ན་ད་ནུས་པ་བཏོན་ཡག་གི་མཚམས་ལ་སླེབས་བསྡད་ཀྱི་ཡོད་རེད། རེད་ཡ། ང་རང་ཚོ་བོད་ལུང་པ་ཅིག་དེ་འདྲའི་དཀའ་ངལ་མེད་པའི་ཁ་ཐུག་ལ་སྐྱེས་པའི་མི་ཅིག་རྣམ་དཔྱོད་སྟོན་ཡག་གི་ནུས་པ་ཡོད་ནའི་ད་ཤ་ཤ་གི་གོ་སྐབས་གང་ཡོད་མ་རེད་པ། ད་བོད་མི་རིགས་གནས་དང་མ་གནས་ཟེར་ཅིག་མཚམས་ལ་སླེབས་བསྡད་དུས་ད་ང་ཚོ་བོད་མི་རིགས་འདི་རིག་པ་བསྒྲིམས་བྱས་ཤུགས་རྒྱག་ཡག་ཅིག་ཡོད་ན་ད་རྒྱབ་དགོས་ཡག་གི་དུས་ཚོད་སླེབས་བསྡད་འདུག་པ། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་བོད་མི་བཙན་བྱོལ་བ་འདི་འགན་ཞིག་སླེབས་བསྡད་ཡོད་རེད། ཨ་ནི་གཙོ་ཆེ་ཤོས་བོད་ཀྱི་དོན་གྱི་བདག་པོ་དེ་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་གྱད་དེ་ང་ཚོ་བོད་ཀྱི་དོན་གྱི་བདག་པོ་དེ་རེད། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ད་ལྟ་བར་དུ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་བོད་ཟེར་ཡག་ཅིག་གི་གླེང་སྒྲ་རུ་ཅིག་མ་ཆགས་པ་ཅིག་བསྡད་བསྡད་ཡག་དེ་གཞིས་ལུས་རྒྱ་ཆེ་མི་མང་གི་དྲིན་རེད། གཞིས་ལུས་རྒྱ་ཆེ་མི་མང་གིས་སོ་སོའི་རང་ལུགས་དེ་ཟིན་བྱས། ཅིག་སོ་སོ་རང་ཚུགས་ཟིན་ནས་བསྡད་པ་ཡིན་དུས་ཙང་ནས། རྒྱ་མི་སླེབས་ནས་ད་བཅིངས་འགྲོལ་བཏང་པ་ཟེར་ནས་མི་འདུག་གང་ལྟར་རྒྱ་མི་སླེབས་ནས་ལོ་50་ལྷག་ཕྱིན་པ་རེད་དེ། ཡིན་ན་ཡང་བོད་ཟེར་ཡག་ཅིག་འཛམ་བུ་གླིང་འདི་སྒང་ལ་ད་ལྟ་ཡིན་ནའི་ཁོ་གླེང་གཞི་ཅན། རྩོད་པ་ཅན། རྙོག་དྲ་ཅན་ཅིག་ད་དུང་ཡིན་ནའི་མཐོང་བསྡད་ཀྱི་ཡོད་རེད། ཅིག་རྒྱ་ནག་གཞུང་ལ་ཡིན་ནའི་ག་དུས་ཡིན་ནའི་ད་རྒྱ་ནག་ཕྱི་འབྲེལ་གྱི་སྲིད་བྱུས་ཀྱི་ནང་ལོགས་ལ་བོད་ཀྱི་གནས་ཚུལ་འདི་དཀའ་རྙོག་ཆེ་ཤོས་ཅིག་དང་རྒྱ་ནག་གཞུང་ལ་ཅིག་ཕ་གི་མཛད་དཀའ་རུ་ཡོང་བསྡད་ཡ་མ་བསྡད་ཡོང་བསྡད་ཡ་སྡུག་ཤོས་ཅིག་བོད་ཀྱི་གནས་ཚུལ་འདི་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་གིས་ད་དངོས་གནས་ཅིག་ལྷག་བསམ་བརྟན་པོར་གནས་པའི་ལག་རྗེས་རེད། འབྱུང་འགྱུར་ལ་ཡང་ད་བོད་མི་རིགས་ད་གནས་དང་མ་གནས་ཟེར་ཡ། བོད་མི་རིགས་ཀྱི་རིག་གཞུང་འཛམ་བུ་གླིང་འདི་སྒང་ལ་གནས་དང་མ་གནས་ཟེར་ཡ་དེ་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་ལ་ད་རག་ལས་བསྡད་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་དོན་གྱི་བདག་པོ་ཡིན་བཤད་བསྡད་ཀྱི་ཡོད། དེ་བཞིན་དུ་ང་ཚོ་བཙན་བྱོལ་ཡོད་བསྡད་མཁན་བོད་པ་རྒྱ་གར་ནང་ལ་ཡོད་བསྡད་པ་ཡིན་ནའི་འདྲ། བལ་ཡུལ་ནང་ཡོད་བསྡད་པ་ཡིན་ནའི་འདྲ། དེ་དང་དེས་མཚོན་པའི་ཡུལ་གྲུ་གང་དང་གང་དུ་ཡོད་བསྡད་མཁན་བོད་མི་ཚང་མ་ལོ། ང་ཚོ་བོད་རྒྱ་ཆེ་མི་མང་གི་ཚབ་སྐུ་ཚབ་ཆགས་བསྡད་ཡོད་རེད། བོད་རྒྱ་ཆེ་མི་མང་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་རེ་ང་ཚོ་ཆགས་བསྡད་ཡོད་རེད། དཔེར་ན་ང་རང་ཆ་བཞག་ནས་བོད་རྒྱ་ཆེ་མི་མང་གི་རང་དབང་ཅན་གྱི་གཏམ་བརྗོད་པ་ཡིན་བཤད་བསྡད་ཀྱི་ཡོད། བོད་ནང་ལོགས་ལ་ཡག་པོ་ཡོད་ན་ཡག་པོ་ཡོད་ཟེར་བཤད་དགོས་རེད། བོད་ནང་ལོགས་ལ་སྡུག་པོ་ཡོད་ན་སྡུག་པོ་འདུག་བཤད་རྒྱུ་རེད། དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་བཤད་རྒྱུ་རེད། བོད་མི་མང་གི་རེ་འདུན་དེ་བཤད་རྒྱུ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་བཙན་བྱོལ་ཡོད་རིང་དེ་ད་བོད་རྒྱ་ཆེ་མི་མང་གི་ཚབ་རུ་བྱས་བྱས་བོད་རྒྱ་ཆེ་མི་མང་གི་ད་གང་ལྟར་འགན་ཅིག་དང་རེ་བ་ཅིག་བརྒྱབ་བཞག་པ་དེ་ད་ང་ཚོའི་མཇིང་པའི་སྒང་ཁྲིད་བསྡད་ཡོད་རེད། ད་ལྟ་བོད་ཀྱི་དངོས་གནས་ཅིག་ད་ང་ཚོའི་འགན་ཡོད་དེ་བོད་སྤྱི་པའི་དོན་དག་གི་འགན་ཡོད་བསྡད་པ་དེ་ང་ཚོ་ཧམ་པ་བྱེད་ཡག་གི་གནས་ཚུལ་ཞིག་མ་རེད། སྐྱག་རྫུན་བཤད་ཡག་དོན་དག་ཞིག་མ་རེད། རྒྱུ་འབྲས་རྙོག་ཡག་གི་ལས་ཀ་ཞིག་མ་རེད། ང་ཚོའི་ལས་ཀ་དེ་དངོས་གནས་ཅིག་རྒྱུ་འབྲས་སྤངས་པའི་དྲང་པོ་དྲང་བཞག་བདེན་པ་བདེན་ཐུག་རྒྱབ་མདུན་ངོ་ལྐོག་མེད་པ་ཞིག་ཐོག་ནས་བྱེད་ཡག་གི་ལས་འགན་ཅིག་ཆགས་བསྡད་ཡོད་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོའི་མཇིང་པའི་སྒང་ལ་ཁྲིད་བསྡད་པའི་ལས་འགན་འདི་བདེན་པ་བདེན་སར་འཁྱོལ་ཡག་གི་འཐབ་རྩོད་ཅིག་རེད་མ་གཏོགས། ང་ཚོ་ལྐོག་ལ་བྱེད་ཡག་ཅིག་དང་ངོ་ལྐོག་བྱེད་ཡག་ཅིག་དང་རང་རྒྱལ་གཞན་ཕམ་ཟེར་ཡག་སྐད་ཆ་ཅིག་མ་རེད། དངོས་གནས་ཅིག་བོད་ཀྱི་ང་ཚོ་ཨ་འདྲ་འཐབ་རྩོད་བྱེད་བསྡད་ཡག་དེ་གཙོ་ཆེ་ཤོས་ཆབ་སྲིད་ཀྱི་སྐད་ཆ་གཅིག་པོ་མ་ཡིན་པ། གང་ལྟར་བོད་མི་རིགས་རིག་གཞུང་དང་བཅས་པ་དེ་འཚོ་ཐུབ་པ་ཅིག་དང་བོད་ཀྱི་ཁོར་ཡུག་དེ་ཡག་པོ་ཅིག་གནས་ཐུབ་པ་ཅིག་ད་གཙོ་བོ་ང་ཚོ་འཐབ་རྩོད་བྱེད་ཡག་གི་དམིགས་ཡུལ་དེ་རེད། ས་ད་འདི་རྒྱ་ནག་གི་ཁེ་ཕན་ལ་ཐུག་བསྡད་ཡོད་རེད། འཛམ་བུ་གླིང་སྤྱིའི་ཁེ་ཕན་ལ་ཐུག་བསྡད་ཡོད་རེད། ཡང་སྒོས་རྒྱ་གར་དང་བལ་ཡུལ་ཁེ་ཕན་ལ་ཡང་འབྲེལ་བ་ཆ་ཆེན་པོ་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་བོད་ཀྱི་རྩོད་པ་རྩོད་ཡག་དང་འཐབ་རྩོད་བྱེད་ཡག་གི་གྲུབ་ཆ་འདི་བོད་མི་ས་ཡ་དྲུག་གི་ཁེ་ཕན་གཅིག་པོ་མ་ཡིན་པར། ད་དེ་ཁྱིམ་མཚེས་ཡུལ་གྲུ་ཚང་མ་ལ་འབྲེལ་བ་ཡོད་བསྡད་པ་ཅིག་དང་། རྒྱ་ནག་མི་མང་ཆ་བཞག་ནས་ཕུགས་རྒྱང་རིང་པོའི་ཆ་ལ་ཁེ་ཕན་ཡོད་བསྡད་པ་ཆགས་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ རྩོད་པ་རྒྱག་ཡག་གི་ལས་འགན་འདི་རྒྱུ་མཚན་ལྡན་པ་ཅིག་དང་ཡང་དག་པ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གི་ཁེ་ཕན་ལ་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་རང་རྒྱལ་གཞན་ཕམ་སྐད་ཆ་མ་རེད། གཉིས་ཕན་སྐད་ཆ་ཆགས་བསྡད་ཡོད་རེད། དེ་འདྲའི་གི་ང་ཚོ་འཐབ་རྩོད་དེ་དྲང་བདེན་གྱི་འཐབ་རྩོད་ཡིན་པ་ཡིན་དུས་ཙང་ནས་དྲང་བདེན་གྱི་འཐབ་རྩོད་བྱེད་ཡ་དེ་ཡོན་ཏན་གྱི་ཐོག་ནས་འཐབ་རྩོད་བྱེད་རྒྱུ་རེད་མ་གཏོགས་ཡོན་ཏན་མེད་ན་འཐབ་རྩོད་བྱེད་ཐུབ་ཡ་ཡོད་མ་རེད། ལྷག་བསམ་ཡོད་ན་ཡང་ཤེས་བྱ་ཡོན་ཏན་མེད་ན་བདེན་པ་བདེན་ས་ལ་འཁྱོལ་ཏེ་འཐབ་རྩོད་ག་འདྲ་བྱེད་པ་རེད། ད་དེ་འདྲ་ཡིན་དུས་ང་ཚོ་ཤེས་བྱ་ཡོན་ཏན་ཟེར་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ཡང་ཕྱོགས་གཅིག་ནས་དཔེར་ན་བཤད་པ་ཡིན་ན། རྒྱ་མིས་ང་ཚོ་བོད་པ་ལ་ཡ་མཐོང་ཆུང་བྱེད་ཀྱི་འདུག་བ། བོད་པ་ཟེར་ལབ་ན་བོད་པ་རྩམ་པ་ཟ་མཁན་ཟེར་ལབ་དུས་སྐབས་རེ་བོད་པ་རྩམ་ཁུག་ནང་བཞིན་རེད་ཟེར་བསམ་བློ་བཏང་ཡོད་མ་རེད་ཟེར་ནས། རྩམ་པ་བླུགས་བཞག་ཞིག་མ་གཏོགས་ཨ་ནི་བསམ་བློ་བཏང་ཡོད་མ་རེད་ཟེར་ནས་བོད་པ་ལ་ཡ་མཐོང་ཆུང་བྱེད་ཀྱི་འདུག་བ། རྗེས་ལུས་རེད་ཟེར་གྱི་འདུག་བ། རྒྱ་མི་རིགས་སྔོན་ཐོན་ཡིན། རྒྱ་མི་རིགས་སྔོན་ཐོན་དེ་བོད་མི་རིགས་རྗེས་ལུས་ཐེབས་འཇོག་དེ་དེ་ལ་ཡ་སྤུན་ཟླ་མི་རིགས་ཀྱི་འདུ་ཤེས་ཀྱི་ཐོག་ནས་རོགས་བྱེད་ག་ཡོང་བ་ཡིན་ཟེར་གྱི་འདུག་བ། ཟེར་ད་རྒྱ་མིས་བོད་པ་ལ་ཡ་མཐོང་ཆུང་བྱེད་ཡག་གི་གཞི་རྩ་རུ་དེ་ག་རེ་རང་བྱེད་དགོས་ཟེར་ལབ་པ་ཡིན་ན། བོད་ཀྱི་རིག་གཞུང་གི་ཐོག་ལ་རྒྱ་མིས་མཐོང་ཆུང་བྱེད་ཐུབ་ཡག་ཁག་པོ་ཞེ་དྲག་རེད། དེ་ན་ད་དངོས་ཡོད་གནས་ཚུལ་ལ་འཛམ་བུ་གླིང་འདི་སྒང་ལ་འཛམ་བུ་གླིང་ག་ས་ག་ལ་བོད་མི་ལས་རྒྱ་མི་ཞེ་དྲག་མང་གི་རེད། བོད་མི་ད་ཡང་ཡང་དུ་བ་ཅིག་སྟོང་ཕྲག་ཁ་ཤས་ཁ་ཤས་རེད་མ་གཏོགས་ཞེ་དྲག་ཡོད་མ་རེད། རྒྱ་མི་འབུམ་ཕྲག་འབུམ་ཕྲག་བསྡད་བསྡད་ཀྱི་འདུག་བ། ཡིན་ནའི། འཛམ་བུ་གླིང་ག་ས་ག་ལ་ཡ་རྒྱ་མིའི་ཟ་ཁང་མང་པོ་འདུག་མ་གཏོགས་རྒྱ་མིས་ཅིག་ག་ཟེར་དགོས་རེད། བོད་སྐད་ང་ཚོ་བོད་པ་Buddhist Center ཟེར་ནང་པའི་ཆོས་ཚོགས་མང་པོ་ཡོད་པ་ནང་བཞིན་རྒྱ་མིའི་ཆོས་ཚོགས་ཅང་མི་འདུག་ག་རྒྱ་མི་ཁོ་རང་ཚོའི་དཀྱིལ་ལ་ཡ་རྒྱ་མིའི་ཆོས་ཚོགས་ཡོད་རེད་མ་གཏོགས་སྒོ་སའི་ནང་ལ་ཡ་རྒྱ་མིའི་ཆོས་ཚོགས་ཧ་ལམ་ཡོད་མ་རེད། སྒོ་སའི་ནང་ལ་ཡོད་པའི་ཆོས་ཚོགས་ཡིན་ན་ཧ་ལམ་བོད་པའི་ཆོས་ཚོགས་ཡིན་པས་ཁྱབ་པ་རེད་པ་ཅིག་ཧ་ལམ་བཤད་ཐུབ་པ་རེད། ད་ཟན་གྱི་ཆོས་ཚོགས་འདྲ་ཁ་ཤས་ཁ་ཤས་ཡོང་གི་མ་གཏོགས་གཞན་མང་ཆེ་བོད་ཆོས་ཚོགས་ཆགས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། གང་ལྟར་ཅིག་ཆོས་དང་རིག་གཞུང་གི་ཐོག་ནས་རྒྱ་མིས་བོད་པ་ལ་ཡ་མཐོང་ཆུང་བྱེད་ད་ཞེ་དྲག་ཁག་པོ་རེད། དཔེར་ན། ཆོས་སངས་རྒྱས་ཀྱི་ཆོས་དར་ཡག་གི་ཆ་ནས་བཤད་པ་ཡིན་ན་རྒྱ་ནག་ལ་དར་སྔ་རེད། བོད་ལ་དར་ཕྱི་བ་རེད། བོད་ལ་མ་དར་གོང་ལ་ཡ་རྒྱ་ནག་ལ་དར་ནས་ཧ་ལམ་ལོ་400་ཧ་ལམ་ཕྱིན་མེད་འགྲོ། 300་400་ཕྱིན་ཡོད་རེད། རྒྱ་ནག་ལ་དར་སྔ་བ་རེད། ད་ག་ནང་བཞིན་མི་འབོར་ཆེ་ཆུང་བརྩིས་ནས་མི་འབོར་ཆེ་ཆུང་ཐོག་ནས་བཤད་པ་ཡིན་ན་རྒྱ་མི་མང་ད་ཚང་མས་ཤེས་གསལ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། བོད་པ་སངས་རྒྱས་ཀྱི་ཆོས་དར་ཡག་དུས་ཕྱིས་པ་ཡིན་པ་གཅིག་དང་། ཨེ་ནི། མི་འབོར་ཉུང་བ་ཡིན་པ་དེའི་ནང་ནས་སངས་རྒྱས་ཀྱི་ཆོས་ལ་ཡ། བོད་ཀྱི་ད་ཐོས་བསམ་སློབ་གཉེར་བྱས་ནས་ཨེ་ནི། དེའི་སྦྱངས་པའི་སྦྱངས་འབྲས་ཡིག་ཆ་བཞག་བཞག་པ་དེ་ཕལ་ཆེར་བོད་པ་མང་ཡོད་རེད། ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ། ད་ག་ནང་བཞིན་དཔེར་ན་ཟབ་མོའི་ལམ་གྱི་རིམ་པ་ལ་ཡ་དབུ་སེམས་ཀྱི་ལྟ་བ། དེ་ཚོའི་ཐོག་ལ། ལེགས་བཤད་བཞག་བཞག་པ་ཆ་བཞག་ན་ཕལ་ཆེར་རྒྱ་མིའི་མཁས་དབང་དེ་འདྲས་ཀྱི་ལེགས་བཤད་བཞག་བཞག་པ་ཡོད་ད་ཡོད་ས་རེད་དེ། བོད་པ་དང་བསྡུར་བ་ཡིན་ན་ཕལ་ཆེར་བོད་པ་ཚོ་སྤུས་དག་དང་མང་ཡོད་ས་རེད། དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱི་ཆོས་ལ་ཆ་བཞག་པ་ཡིན་ན། བོད་པའི་སངས་རྒྱས་ཀྱི་ཆོས་དེ་ལ་རྒྱ་མིས་མཐོང་ཆུང་བྱེད་ཐུབ་ཡ་ཡོད་མ་རེད། དེ་རིང་ཁ་སང་དཔེར་ན་ཐའེ་ཝན་ནང་ནས་གསལ་པོ་ཆགས་འདུག་ག་རྒྱ་ནག་སྐམ་ས་ཆེན་པོའི་ནང་ལ་ཡིན་ནའི་ད་དེ་རིང་ཁ་སང་ཅིག་སྔར་དང་མི་འདྲ་གི་འགྱུར་བ་རུ་ཐེབས་པའི་ཁ་ཐུག་ལ་ཡ་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་དོ་སྣང་བྱེད་མཁན་རྒྱ་ནག་སྐམ་ས་ཆེན་པོའི་ནང་ལ་ཇེ་མང་ཇེ་མང་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་རྒྱ་མིས་ང་ཚོ་བོད་པ་ལ་མཐོང་ཆུང་བྱེད་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་ག་རེའི་ཐོག་ལ་ཡ་རྒྱ་མིས་ང་ཚོ་མཐོང་ཆུང་བྱེད་ཐུབ་ཀྱི་རེད་ཟེར་ན། དེང་དུས་ཀྱི་ཤེས་ཡོན་འདི་ང་ཚོ་བོད་པ་ད་རྗེས་ལུས་རེད་པ། རེད་པ། ད་59་ལོར་ང་ཚོ་བཙན་བྱོལ་བ་ཆགས་ནས་ཨ་ནི་གཞི་ནས་ད་ཅིག་ད་དེང་དུས་ཀྱི་སློབ་སྦྱོང་བྱེད་ཡ་ཅིག་བྱུང་བ་རེད་མ་གཏོགས། སྔ་མོ་དེ་སྔ་བོད་ལ་ཡིན་ན་ཕྱི་ལུགས་ཟེར་ལབ་ནས་དེ་རྡོ་རུ་ཟེར་གི་རེད་པ། རེད་པ། དབྱིན་ཇི་ལབ། ཨ་ནི་མགོ་སེར་དེ་བ་ཅིག་མདོར་ན་སྤོ་ལོ་ཞིག་བརྒྱབ་པ་ཡིན་ནའི་འདི་ལྷ་ཀླུ་ཞེ་དྲག་གནོད་ཀྱི་རེད་ཟེར་འདྲ་ང་ཚོ་བཤད་བསྡད་ཡོད་པ། སྤོ་ལོ་རྩེ་ནས་བས་ད་འདི་སྡུག་ཅག་ཞེ་དྲག་རེད་ཟེར་བའི་ཕྱི་གླིང་ཅིག་བསྟན་དགྲ་ཕྱི་གླིང་ཟེར་ང་ཚོ་འདི་བཤད་བསྡད་ཡོད་རེད། དེའི་རྐྱེན་པས་ང་ཚོ་བོད་པ་བེད་ཁ་ལ་ཡ་ད་འཛམ་བུ་གླིང་ཕྱི་ལོགས་ཀྱི་གནས་ཚུལ་འདི་དཔེ་རྨོངས་ཅི་མ་ཞིག་རྨོངས་བྱས། འཛམ་བུ་གླིང་ཕྱི་ལོགས་ལ་འབྲེལ་བ་བྱེད་ཡ་བྱུང་ཡོད་མ་རེད། འཛམ་བུ་གླིང་ཕྱི་ལོགས་ལ་ག་འདྲ་ག་འདྲ་འགྱུར་བ་ག་འདྲ་འགྲོ་གི་ཡོད་མེད་དོ་སྣང་ཁོ་ར་མ་བྱས་པ་བྱས། མགོ་ཁོ་ར་མ་ཚོས་པ་བྱས། རེ་ཟུང་རེ་ཟུང་མགོ་ཚོས་པ་ཡིན་ནའི་དེ་ཞིག་སྐད་ཆ་བཤད་ག་ཕྱིན་པ་ཡིན་ན་སྤོ་རོག་དཀར་པོའི་བཟོ་འདྲ་ཆགས་བྱས། ཨ་ནི་གང་ལྟར་ང་ཚོ་བོད་པ་དངོས་གནས་རང་རྗེས་ལུས་ཐེབས་ཤག་དེང་དུས་ཀྱི་ཤེས་ཡོན་ཐོག་ལ། ད་དེ་འདྲ་ཡིན་པ་ཡིན་དུས་ང་ཚོ་དེ་རྒྱ་གར་ལ་ཡ་ཐོག་མར་སླེབས་ནས་ཧ་ལམ་ཅིག་གདན་ས་ཁག་གི་ད་བཤད་གྲྭ་ཁག་དེ་ཡི་དེ་གི་སློབ་གཉེར་རེ་ཅིག་ད་ཅིག་ག་ཟེར་རེད། བོད་ཀྱི་སྔོན་ལ་ས་བོན་གྱི་ཚོད་རེ་ཅིག་སྦག་ས་ལ་ཡ་ཆོས་སྒར་ཅིག་བཙུགས་བྱས། ད་དེ་ཅིག་ཟིན་ཡག་ཅིག་གི་ལས་ཀ་བྱས་པ་རེད། གཞན་གཙོ་བོའི་ཤུགས་རྒྱབ་ས་དེ་དེ་སློབ་གྲྭ་ཁག་དེ་བཙུགས་ཡག་ལ་ཤུགས་རྒྱབ་དགོས་ཡག་རྒྱུ་མཚན་དེར་ཐུག་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཤེས་ཡོན་མེད་ན་བདེན་པ་བདེན་ཐོག་ལ་འཁྱོལ་བྱེད་ཐུབ་ཡག་ཡོད་མ་རེད། ཤེས་ཡོན་དེ་ལ་གཙོ་ཆེ་ཤོས་དེང་དུས་ཀྱི་ཤེས་ཡོན་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ཡིན་ན་ཡང་དེང་དུས་ཀྱི་ཤེས་ཡོན་རྐྱང་རྐྱང་གིས་ཡང་འགྲིག་གི་རེད་པས་ལབ་ནས་དེ་འགྲིག་ཡ་མི་འདུག་བ། ང་རང་ཚོ་ཡང་བོད་རང་གི་གནའ་རབས་ཀྱི་བཟང་པོའི་ཤེས་ཡོན་དེ་ཡི་དེ་ཚང་གཅིག་གི་ཐོག་ནས་ཨ་ནི་དེང་དུས་ཀྱི་ཤེས་ཡོན་ཅན་ཅིག་ད་ ད་དགོས་ཀྱི་ཡོད་རེད་མ་གཏོགས། ཡང་དེང་དུས་ཀྱི་ཤེས་ཡོན་རྐྱང་པ་ཡིན་པ་ཡིན་ནའི་དེ་ངོ་མཚར་ཆེ་ཡ་གི་མི་འདུག་འཛམ་བུ་གླིང་འདི་སྒང་ལ་རྒྱགས་ཚད་ཡོད་རེད། བོད་པའི་རྣམ་པ་མཚོན་ཐུབ་ཀྱི་ཡོད་མ་རེད། བོད་པའི་རྣམ་པ་མཚོན་ཐུབ་པ་ཅིག་ད་བོད་པའི་རྣམ་པ་མ་ཡལ་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་པ་ཡིན་དུས། བོད་ཀྱི་ཆོས་དང་རིག་གཞུང་གི་བཟང་པོའི་ཡོན་ཏན་དེ་ཡིན་དེ་ཡོད་པའི་ཐོག་ལ་དེང་དུས་ཀྱི་ཤེས་ཡོན་ཡོད་པ་ཅིག་ད་ང་ཚོ་དགོས་ཡ་དེ་འདི་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་སློབ་སྦྱོང་ཐོག་ལ་ཡ་དོ་སྣང་བྱེད་དགོས་ཡ་གི་གཞི་རྩ་རུ་ཁོ་ལ་ཡ་ཕྱོགས་གཅིག་ནས་དེང་དུས་ཀྱི་ཤེས་ཡོན། གཉིས་ནས་ང་རང་ཚོ་གནའ་རབས་ཀྱི་ད་བཟང་པོའི་ཡོན་ཏན་དེ་ད་ཡ་མ་བྲལ་ཅིག་ཟུང་དུ་འབྲེལ་ཅིག་འགྲོ་ཡ་དེ་ང་ཚོ་ཐོག་མ་ནས་ད་བསམ་བློ་བཏང་བ་རེད་ལ། འོ་ད་འདི་གལ་ཆེན་པོ་ཞིག་རེད་ཤག